བྲོ་བ་ག་རེ་རེད་ཤག་བཟོ་ལྟ་ག་རེ་རེད་ཤག་ཨ་ནི་ཚོན་ཁྲ་ག་རེ་རེད་ཤག་སྦྱང་ཡ་ཡིན་ད། ཚལ་རིགས་ཀྱི་མིང་། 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 ཚལ་རིགས། ཚལ་རིགས་ལབ་ན་ཧ་གོ་ར། ཚོད་མ་སྣ་ཁ་མང་པོ་ཡོད་སོང་ན་ཚལ་རིགས། ཚལ་རིགས་ཀྱི་མིང་། ཚལ་རིགས་ཀྱི་མིང་། ཚལ་རིགས། ཞོག་ཁོག་མངར་མོ། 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 མངར་མོ། མངར་མོ། སྒོག་པ། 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 ལྒ་སྨུག་ལྒ་སྨུག་ལྒ་སྨུག་འབྲུམ་ཤ། འབྲུམ་ཤ། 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 པད་ཚལ། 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 ཊོ་མ་ཊོ། ཊོ་མ་ ཊོ་མ་ཊོ། ཡང་བསྐྱར་ཀློག་ཡིན་ད། ཞོག་ཁོག་མངར་མོ། ཞོག་ཁོག་མངར་མོ། སྒོག་པ། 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 ལྒ་སྨུག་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 འབྲུམ་ཤ། འབྲུམ་ཤ། འབྲུམ་ཤ། པད་ཚལ། པད་ཚལ། ཊོ་མ་ཊོ། ཊོ་མ་ཊོ། ཨ་ནི་ཚལ་རིགས་ཀྱི་མིང་རང་འཇགས་རེད་ད། མེ་ཚལ་དཀར་པོ། མེ་ཚལ་དཀར་པོ། མེ་ཚལ་ལྗང་ཁུ། མེ་ཚལ་ལྗང་ཁུ། གྲོ་ལུམ། གྲོ་ལུམ། ཤ་མོ། ཤ་མོ། སྲན་ལྗང་། སྲན་ལྗང་། སི་པན། སི་པན། ཁྱོད་ཚོ་ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་བསྟན་འཛིན་དཔལ་ཡོན་ཡག་པོ་བསྡད་ཨ། བསྟན་འཛིན་དཔལ་ཡོན་གུས་སྐྱོ་ཞུ་རྒྱག་གི་འདུག་ད་ཡག་པོ་བསྡད་ཨ། ནི། མེ་ཚལ་དཀར་པོ། མེ་ཚལ་དཀར་པོ། མེ་ཚལ་ལྗང་ཁུ། མེ་ཚལ་ལྗང་ཁུ། གྲོ་ལུམ། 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 ཤ་མོ། ཤ་མོ། སྲན་ལྗང་། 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 སི་པན། སི་པན། ལ་ཕུག་ལ་ཕུག་ལ་ཕུག་གུང་ལ་ཕུག་གུང་ལ་ཕུག་ཙོང་། ཙོང་། ཙོང་རིལ། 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 ཞོག་ཁོག་ཞོག་ཁོག་ཨ་ཤོམ། ཨ་ཤོམ། ཨ་ཤོམ། ཁྱོད་ཚོ་ཀློག་ཤོག་ཨ། ཁྱོད་ཚོ་ངའི་རྗེས་ལ་ཀློག་ཤོག་ཨ། ཨོ་ཀེ། ལ་ཕུག་ལ་ཕུག་ལ་ཕུག་གུང་ལ་ཕུག་གུང་ལ་ཕུག་ཙོང་། ཙོང་། ཙོང་། ཙོང་རིལ། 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 ཞོག་ཁོག་ཞོག་ཁོག་ཞོག་ཁོག་ཨ་ཤོམ། ཨ་ཤོམ། ཨ་ཤོམ། ད་ཁྱོད་ཚོ་ཀློག་ཡ་ཡིན་ད། ཁྱོད་ཚོ་བང་བསྒྲིགས་ནས་ཀློག་ཡ་ཡིན་ད། དེ་རིང་དང་པོ་ཀློག་མཁན། དེ་རིང་བསྟན་འཛིན་སྒྲོལ་མ་ཡིན་ད། དང་པོ་ཀློག་མཁན། ལགས་སོ། ཡ་ཡ། ཚལ་རིགས་ཀྱི་མིང་། ཞོག་ཁོག་མངར་མོ། སྒོ་པ། ཨོ་ཡ། སྒ་སྨུག་ཨོ་ཡ། གྲུམ་ཤ། ཨོ་ཡ། པད་ཚལ། ཨོ་ཡ། ཊོ་མ་ཊོ། བསྟན་འཛིན་སྒྲོལ་མ་ཡག་པོ་ཀློག་སོང་། ད་འདི་རྗེས་ལ་བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། ཚེར་མ་དཀར་པོ། མེ་ཚལ། མེ་ཚལ་དཀར་པོ། མེ་ཚལ་དཀར་པོ། མེ་ཚལ་ལྗང་ཁུ། དེ་ལུང་ཤ་མོ། སེན་ལྗང་། དེ་ནས། འདི་ཀློག་ཡིན་པས། འདི་ནི་ཟླ་གསལ། སྲན་ཕུད། ཨོ་ཡ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་དཔལ་ཡོན་ཡིན་ད། འདི་རྗེས་ལ། བསྟན་འཛིན་དཔལ་ཡོན། ལ་ཕུག་ཁང་ལ་ཕུག་ཙོང་རིལ། ཞོག་ཁོག་ཨམ་ཤོམ། ཨ་ཤོམ། ཨ་ཤོམ། ཨོ་ཡ། དཔེ་ཡག་པོ་ཀློག་སོང་ད། དེ་ནས་དེ་རྗེས་ལ་བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་། མེ་ཚལ་དཀར་པོ། མ་རེད་མ་རེད། མགོ་ནས་ཡིན་ད། མགོ་ལ་འགྲོ། མགོ་ལ་འགྲོ་ཟེར་ངེས་ཏེ། ང་མཐོང་མ་སོང་། ཡ་ཡ། ཞོག་ཁོག་མངར་མོ། སྒོ་པ། སྒ་སྨུག་གྲུམ་ཤ། པད་ཚལ། ཊོ་མ་ཊོ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཆོས་སྐྱོང་ཡིན་ད། བསྟན་འཛིན་ཆོས་སྐྱོང་། ལགས་སོ་རྒན་ལགས། མེ་ཚལ་དཀར་པོ། མེ་ཚལ་ལྗང་ཁུ། རྡོ་ལུང་། ཤ་མོ། སྲན་ལྗང་། སི་པན། དཔེ་ཡག་པོ་ཀློག་སོང་། ད་འཕྲིན་ལས་ཡིན་ད། འཕྲིན་ལས་དོན་ལྡན། རྒན་ལགས། ང་ས་ཆ་ལ་འདུག་ག་ཡ་ཡ། ལ་ཕུག་གུང་ལ་ཕུག་ཙོང་། ཙོང་རིལ། ཞོག་ཁོག་ཨ་ཤོམ། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ནོར་རྒྱལ་ཡིན་ད། བསྟན་འཛིན་ནོར་རྒྱལ། བསྟན་འཛིན་ནོར་རྒྱལ་ཀློག་ཡོད་མ་ར། མགོ་ནས་ཡིན་ད། ཞོག་ཁོག་མངར་མོ། ཞོག་ཁོག་མངར་མོ། སྒོ་པ། སྒ་སྨུག་གྲུམ་ཤ། པད་ཚལ། ཊོ་མ་ཊོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་བསྟན་འཛིན་བཟོད་ཡིན་ད། བསྟན་འཛིན་བཟོད། བསྟན་འཛིན་བཟོད་སྐད་བཀག་ཤག་སྐད། བསྟན་འཛིན་བཟོད་སྐད་བཀག་ཤག་མེ་ཚལ་དཀར་པོ། མེ་ཚལ་ལྗང་ཁུ། ཨོ་ཡ། རྡོ་ལུང་། ཤ་མོ། སྲན་ལྗང་། སི་པན། སི་པན། ཡ་ཡ། ནི་དཔེ་ཡག་པོ་ཀློག་སོང་། པད་མ་ལྷ་མོ་ཡིན་ད། པད་མ་ལྷ་མོ། ལ་ཕུག་ལ་ཕུག་མཚོ། མཚོ། རིས། ཞོག་ཁོག་ཨ་ཤོ། འགྲིག་སོང་། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ཚེ་སྐྱིད་ཀློག་གི་ཡིན་པས། བསྟན་འཛིན་ཚེ་སྐྱིད་ཀློག་གི་ཡིན་ན་བསྟན་འཛིན་ཚེ་སྐྱིད་འདི་ཀློག་དང་དེ་ནི། མེ་དཀར་པོ། མེ་ཚལ་ལྗང་ཁུ། རྡོ་སྣུམ། ཞ་མོ། སྲན་ལྗང་། སི་ཏན། དཔེ་ཡག་པོ་ཀློག་སོང་། ཨ་ནི་ཁྱོད་ཚོ་ལྷག་མ་སོང་ཨ། ཚང་མ་ཀློག་ཡིན་པ། ཚང་མ་ཀློག་ཚང་མ་ཀློག་ད་ངས་འགྲེལ་བཤད་རྒྱག་ད། ད་ངས་ཚང་མ་འགྲེལ་བཤད་རྒྱག་ད། ཚང་མ་ལ་འགྲེལ་བཤད་རྒྱག་ཡོད་རེད། ཨ་ནི་དང་པོ་འདི་ལ་ག་རེ་རེད་འདུག་ལབ་ན་ཞོག་ཁོག་མངར་མོ་རེད་ཤག་ཞོག་ཁོག་མངར་མོ། ཁྱོད་ཚོ་ཚང་མ་འདི་མཐོང་མྱོང་ཡོད། མཐོང་མྱོང་ཡོད། མཐོང་མྱོང་ཡོད། མཐོང་མྱོང་མེད། ཡ་ལེ། འདི་མཐོང་མྱོང་ཡོད། ཞོག་ཁོག་མངར་མོ། ཡ་ལ་ང་ཚང་མ་མཐོང་མྱོང་ཡོད། ང་ཚང་མ་མཐོང་མྱོང་ཡོད། ཨ་ནི་འདི་ཟ་མྱོང་ཡོད། སུས་ཟ་མྱོང་། ངས་ཟ་མྱོང་ཡོད། ང་ཚོ་ཁ་སང་ཞོག་ཁོག་མངར་མོ་ཟས་ད་ང་ཅོ་ཏི་ཟ་ང་ཨ་མ་པེ་འོང་ས། ཞོག་ཁོག་མངར་མོ། ང་ཨ་ཕ་ག་ཅི་རེ་སི་ཊོ་རན་ཊི་རེད། ཨ་ལེ། ཨ་ནི་སྒོག་པ་ཁྱོད་ཚོ་ཧ་གོ་ར། སྒོག་པ། སྒོག་པ་བྱས། ཨ་ནི་སྒ་སྨུག་ལབ་ན་ཧ་གོ་ཡ། སྒ་སྨུག་སྒ་སྨུག་ལབ་ན་ཧ་གོ། ཇིན་ཇར། ཧ་གོ་ཡ། སྒ་སྨུག་ཇིན་ཇར་རེད། སྒ་སྨུག་སུས་ཟ་མྱོང་ཡོད། ཟ་མྱོང་མེད། ངས་ཟ་མྱོང་ཡོད། འཕྲིན་ལས། འཕྲིན་ལས་དོན་ལྡན་སྒ་སྨུག་ཧ་གོ་ཡོད་པས། འཕྲིན་ལས་དོན་ལྡན་སྒ་སྨུག་ཟ་མྱོང་ཡོད། ཟ་མྱོང་ཡོད། སྒ་སྨུག་ག་བ་ལ་ཟ་གི་རེད། ཁ་ལག་ནང་ལ་བླུགས་རེད། ཇ་ནང་བླུགས་རེད། ག་རེ་བྱེད་ཀྱི་རེད། སྒ་སྨུག་བེད་སྤྱོད་ག་འདྲས་བཏང་གི་རེད། ཨ་ནི་ང་ལ་ཁ་ལག་ནང་བླུགས་ཀྱི་ཡོད། ཨ་ནི་ང་ལ། ཡ། འཕྲིན་ལས་དོན་ལྡན་ཡང་བསྐྱར་ལབ་ད། ང་ལ་ཁ་ལག་ནང་བླུགས་ཀྱི་ཡོད། ཇ་ནང་བླུགས་མ་རེད། ང་ཇ་ནང་བླུགས་ཀྱི་མེད། ཡ་ཡ། ཨ་ནི་གྲུམ་ཤ་ཟེར། གྲུམ་ཤ། གྲུམ་ཤ་ཟ་མྱོང་མེད། གྲུམ་ཤ་སུས་ཟ་མྱོང་ཡོད། ཨོ། ང་གྲུམ་ཤ་ག་ཅི་སུབ་ཟ་མྱོང་ཡོད། ཁོ་ག་ཅི་ང་ཟ་མྱོང་མེད། འདི་ཁོ་བཏུང་ཡོད། ཁོ་བཏུང་ཡོད། ཨིན་ཇིའི་མིང་ལ་ག་རེ་རེད། ཨིན་ཇི་གི་མིང་ལ་ག་རེ་རེད་འདི། Pumpkin. Pumpkin. བསྟན་འཛིན། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་འདི་ཟ་མྱོང་། རྒན་ལགས། རྒན་ལགས་ང་ཟ་མྱོང་ཡོད། ཨོ། ང་དང་བསྟན་འཛིན་ཆོས་སྐྱོང་། རྒན་ལགས་ན་གོ་ཡི་མི་འདུག་བསྟན་འཛིན་ཟླ་གསལ་འདི་ཟ་མྱོང་ཡོད་པས། ཟ་མྱོང་མེད། ཨོ་ནི། བསྟན་འཛིན་ཟླ་གསལ་དེ་རིང་ག་རེ་བྱས་ཡོད། རྩེད་མོ་རྩེས་མེད་པ། ག་རེ། ཁྱོད་རྩེད་མོ་རྩེ་ནས་བསྡད་མེད་པ་ལབ་ཡིན། ག་རེ། རྩེད་མོ་རྩེ་ནས་བསྡད་ཀྱི་མེད་པ་ལབ་ཡིན། ཡི་གེ་ཡག་པོ་ཉན་གྱི་ཡོད་པས། རྒན་ལགས། ང་གྲུམ་ཤ་ཟ་མྱོང་ཡོད། ང་ཡི་གྲུམ་ཤ་ཟ་བཏུང་ཡོད། ང་གྲུམ་ཤ་བཏུང་ཡོད། པད་ཚལ་ལབ་ན་ག་རེ་རེད། པད་ཚལ། པད་ཚལ། ལྗང་གུ། པད་ཚལ་ལྗང་གུ་ཁ་ལག་ནང་མང་པོ་བླུགས། ཁ་ལག་བླུགས་ཀྱི་རེད། ཐུག་པ་ལ། གཞན་པ་ག་རེ་ལ། ཐུག་པ་ལ། ཐུག་པ་ནང་བླུགས་རེད། ཐུག་པ་ནང་དཔེ་མང་པོ་བླུགས་རེད་པད་ཚལ། ཨ་ནི་ཊོ་མ་ཊོ། བསྟན་འཛིན་སྒྲོལ་མ། ཊོ་མ་ཊོ་ལབ་ན་ག་རེ་རེད། ཀེ་ཅབ། ཊོ་མ་ཊོ། བསྟན་འཛིན་སྒྲོལ་མ་ཀྲོ་མ་ཀྲོ་ཟ་མྱོང་ཡོད་པས། ཟ་མྱོང་ཡོད། ཨ་བསྟན་འཛིན་གྱིས། ཀྲོ་མ་ཀྲོ་ཆུང་ཆུང་མ་རེད། རྒན་ལགས། ཀྲོ་མ་ཀྲོ་ཆུང་ཆུང་། རྒན་ལགས། ཀྲོ་མ་ཀྲོ་ཆུང་ཆུང་མ་རེད། ཁྱོད་ཚོ་ད་ལྟ་ཆུ་ཚོད་6་པ་ཟིན་ཚར་འདུག་ཆུ་ཚོད་6་ཕྱེད་ཀ་རེད་ཤག་6་ཕྱེད་ཀ། ཁྱོད་ཚོའི་ནང་ཚོ་ལ་ཆུ་ཚོད་3་དང་སྐར་མ་30་མགྱོགས་ཨ་འདུག་མགྱོགས་ཡོད། ནང་ཚོ་ལ་ཆུ་ཚོད་9་པ་ཡིན་ན་ཁྱོད་ཚོ་ལ་ཆུ་ཚོད་དང་པོ་ཟེར་རེད། འདི་འདྲ་ཞིག་ཡིན་གྱི་རེད། དེ་ནས་ཁྱོད་ཚོ་ལ་ཆུ་ཚོད་9་པ་རེད། ནང་ཚོ་ལ་ཆུ་ཚོད་7་པ་ཟེར། ནང་ཚོ་ལ་ཆུ་ཚོད་7་པ་ཁྱོད་ཚོ་ལ་ཆུ་ཚོད་9་པ་དང་སྐར་མ་30། ཡ་ད་ང་ཚོ་མུ་མཐུད་ཅིག་འགྲོ་གི་ཡིན་ད། མེ་ཚལ་དཀར་པོ། མེ་ཚལ་དཀར་པོ་ལབ་ནི་ག་རེ་རེད་ཤག་མེ་ཚལ་དཀར་པོ། མེ་ཚལ་མེ་ལ་དེ་འདྲ་བོ་ཡོད་རེད། ཡིན་ནི་རེད། འདི་ཡིག་འདི་ལྟ། མེ་ལབ་དུས་མེ་ཏོག་ལབ་དགོས་རེད། ཚལ་ལབ་དུས་ཚལ་ལབ་རེད། མིང་རིང་པོ་བཟོ་བ་ཡིན་ན་མེ་ཏོག་གི་ཚལ་དཀར་པོ་ལབ་རེད། འདི་ཚིག་ཐུང་ཐུང་བཟོས་ར། མེ་ཚལ་ལབ་དུས་མེ་ཏོག་ལབ་དགོས་རེད་ད། མེ་ལབ་དུས་མེ་ཏོག་ལབ་དགོས་རེད་ད། མེ་ཚལ་དཀར་པོ། ཕྱི་མའི་དོན་དུ་མེ་ཚལ་དཀར་པོ་ག་རེ་རེད་འདུག་འཕྲིན་ལས་དོན་ལྡན་ལགས། མེ་ཚལ་དཀར་པོ་ལབ་ནི་ག་རེ་རེད་ཤག་མེ་ཚལ་དཀར་པོ་ཡིན་ན་འདི་ནི་ཀོ་ལི་ཕ་ཝར་ལབ་ཀྱི་རེད་ར། ཨ་ནི་འདི་བསྟན་འཛིན་ནོར་རྒྱས་མེ་ཚལ་ལྗང་གུ། བསྟན་འཛིན་ནོར་རྒྱས་མེ་ཚལ་ལྗང་གུ་ལབ་ནི་ག་རེ་རེད་ཤག་མེ་ཚལ་ལྗང་གུ་བྲོ་ཀོ་ལི་རེད། ཨ་ནི་ཟ་མྱོང་ཡོད་པས། ཟ་མྱོང་དཔེ་མང་པོ་ཡོད། ཨ་ནི་ཞིམ་པོ་ཡོད་རེད། དཔེ་ཞིམ་པོ་ཡོད་རེད། ཡ་ཡ། ཞེ་དྲག་ཞིམ་པོ་ཡོད་རེད། ཨ་ནི་བསྟན་འཛིན་ཟླ་གསལ་རྡོ་ལུམ་ལབ་ནི་ག་རེ་རེད་ཤག་རྡོ་ལུམ། རྒན་ལགས། རྡོ་ལུམ། ཏེ་ཏེ་སྐུ་བ་བསྟན་ཆོས་སྐྱོང་། བསྟན་ཆོས་སྐྱོང་ཏེ་སྐུ་བ། གཅིན་པ་བཏང་གི་འདུག་ཨོ་ཡ་ཡ་རྒྱུག་རྒྱུག་བསྟན་འཛིན་ཟླ་གསལ་རྡོ་ལུམ་ལབ་ནི་ག་རེ་རེད་ཤག་རྡོ་ལུམ། ག་རེ། རྡོ་ལུམ། རྡོ་ལུམ་ཟ་ཡ་བྱེད། ཁྱོད་རང་ཟ་མྱོང་ཡོད་རེད་པས་འདི། ཟ་མྱོང་མེད། ཡ་ཡ། ཨ་ནི། བསྟན་འཛིན་ཚེ་སྐྱིད་ཤོ་མོ་ལབ་ནི་ག་རེ་རེད། ཤོ་མོ། ཤ་མོ་ལ་དེ་པ་འདི་ཤ་མོ་འདི་ཅི་ཁྲོ་བ། ཤ་མོ་ག་བ་ལ་སྐྱེ་གི་རེད། བསྟན་འཛིན་ཚེ་སྐྱིད་ཤ་མོ་ས་ལ་སྐྱེ་གི་རེད། ཤིང་སྡོང་སྒང་ལ་སྐྱེ་གི་རེད། ག་བ་སྐྱེ་གི་རེད། ས་ལ། ཤིང་སྒང་སྐྱེ་གི་མ་རེད། ཤིང་སྒང་སྐྱེ་གི་མ་རེད། དངོས་གནས། ཡ་ཡ་བསྟན་འཛིན་ཚེ་སྐྱིད། ཨ་ནི་སྲན་ལྗང་ལབ་ནི་ག་རེ་རེད་ཤག་བསྟན་འཛིན་ཀུན་བཟང་སྲན་ལྗང་། སྲན་ལྗང་། སྲན་ལྗང་ཆུ་ལྗང་ཁུ་རེད་དམ། ང་ཚོ་ཟ་མྱོང་མེད། སྲན་ལྗང་ལབ་ནི་ཨིན་ཇི་སྐད་ལ་ག་རེ་རེད། ང་ཧ་གོ་མེད། ཨིན་ཇིའི་མིང་ལ་སུས་ཧ་གོ་ཡོད། དེ་སྲན་ལྗང་ལབ་ནི་ག་རེ་རེད་དོ། Peas. ཕྲིན་ལས་དོན་ལྡན་སྲན་ལྗང་ལབ་ནི་ཧ་གོ་ཡོད་པས་ཨིན་ཇི་སྐད་ལ། Peas. Peas. སྲན་ལྗང་། ཨ་ནི་སི་པན་ལབ་ནི་ག་རེ་རེད། ཕྲིན་ལས་དོན་ལྡན་སི་པན། Peppers. ཁ་ལག་ཡོད་ན་ཟ་ན་འགྲིག་གི་རེད། ཁ་ཚོར་གི། ག་རེ་མང་ག་ཟ་ཡི་ཡོད་ན་འདི། འདི་མང་པོ་ཟ་ཡི་ཡོད། བསྟན་འཛིན་དཔལ་ཡོན་ལ་ཕུག་ལབ་ནི་ག་རེ་རེད། ལ་ཕུག་ལབ་ནི་ག་རེ་རེད་ཤག་ལ་ཕུག་ལ་ཕུག་ལབ་ན་ལ་ཕུག་རེད། ཨ་ནི་གོང་ལ་ཕུག་དང་ལ་ཕུག་ལ་ག་རེ་ཁྱད་པར་ཡོད་རེད། What the? བསྟན་འཛིན་བསོད་ལབ་དང་། ལ་ཕུག་དང་གོང་ལ་ཕུག་ལ་ག་རེ་ཁྱད་པར་ཡོད་རེད། ཁྱད་པར་ཡོད་རེད། རྒན་ལགས། ཚོན་ཁྲ། གཞན་པ་ག་རེ་ཁྱད་པར་ཡོད་རེད། རྒན་ལགས། ཁོང་ལ་བུ་ལ་བུ་ག་རེ། བཟོ་ལྟ་ཁྱད་པར་ཡོད་རེད། བཟོ་ལྟ་ཁྱད་པར་ཡོད་རེད། ཨ་ནི་ཚོན་མདོག་ཁྱད་པར་ཡོད་རེད། བཙོང་ལབ་ནི་ག་རེ་རེད་ཤག་བཙོང་རིལ། བཙོང་རིལ་ལབ་ན་ཧ་གོ་ཡོད་པས་ཁྱོད་ཚོ། བཙོང་རིལ། བཙོང་ཟ་མྱོང་མེད་ཁྱོད་ཚོ། བཙོང་ཁ་ལག་ནང་ལ་མང་པོ་བླུགས་མ་རེད་པས་དེ། བཙོང་རིལ། རྒན་ལགས་མི་ཁ་ཡི་རེད། ཆུང་མ་གོ་ཡི་རེད། བསྟན་འཛིན་ཚེ་རིང་གིས་ཏག་ཏག་ལབ། བཙོང་གཏུབ་དུས་མིག་ཚ་གི་རེད་བ། རེད་རེད། ཨ་ནི་ཞོག་ཁོག་ཞོག་ཁོག་ཧ་གོ་ར། ཁྱོད་ཚོ་ཚང་མ་ཧ་གོ་རེད། ཞོག་ཁོག་ཞོག་ཁོག་ཨིན་ཇིའི་མིང་ལ་ག་རེ་རེད། ཞོག་ཁོག་ལབ་ན། ཞོག་ཁོག་ལབ་ན། ཨ་ནི་ཨ་ཤོམ་ལབ་ན་ག་རེ་རེད། ཨ་ཤོམ། Mais. འཕྲིན་ལས་དོན་ལྡན། ཨ་ཤོམ་ལབ་ནི་ག་རེ་རེད། ཨ་ཤོམ་ལབ་ནི་corn ལབ་ར། Corn རེད་རེད། ཁྱོད་ཚོ་ངའི་སྐད་གསལ་པོ་གོ་འདུག་ཨེ། སྐད་གསལ་པོ་གོ་གི་འདུག་གོ་གི་འདུག་ལས་ང་དེ་རིང་དེ་ལ་དྲ་རྒྱ་ཆེ། དྲ་རྒྱ་ཏེས་ཏེས་ཆེ་འདུག་ཨ། ཨིན་ཊར་ནེཊ་ཏེས་ཏེས་ཆེ་འདུག་ང་ལ་ཆེ། དེ་ལ། ནང་གི་ན་ང་རང་གློག་ཀླད་ཀ་ག་རེ་མཐོང་སོང་ལབ་ག་ཁོ་ཚོས་ལབ་ཤག་ང་ཚོས་ཆུ་ཚོད་168སློབ་སྦྱོང་བྱས་ཡོད། ཆུ་ཚོད་168། ཨ་ནི་སྐར་མ་53ཟེར་རོ། ག་རེ་བྱས་ནས། ཆུ་ཚོད་168། It's 8:68 on his clock. 168 minutes. 168. དེ་རྗེས་ལ་འདི་བྱས་རེད་ད། ད་དེ་རྗེས་ལ་ཁྱོད་ཚོ་འདི་འགྲེལ་བཤད་རྒྱག་ཡ་ཡིན་ད། ཨ་ནི་ཁ་སང་ང་ཚོ་འདི་བྱས་ཡིན་པ། ག་རེ་བྱས་རེད། ཤིང་ཏོག་དེ་ཚོ་དྲི་བ་འགྲེལ་བཤད་རྒྱག་ཡིན་པ། དེ་འདྲ་བོ་འདྲ་བོ་འགྲེལ་བཤད་རྒྱག་ཡིན་ད། ཁྱོད་ཚོ་ཚོད་མ་གི་པར་མཐོང་སོང་ཨ། ཚོད་མ་ཚང་མ་གི་པར་ཅིག་མིང་ཀློག་ཚར་ཡིན་པ། རྒན་ལགས། ནི་ད་ངས་ཁྱོད་ཚོ་འདི་དྲིས་ཡིན་ད། འདི་རེད་ད། དྲི་བ་དང་ལན། ད་ངས་ཁྱོད་ཚོ་གཅིག་གཅིག་གཅིག་སྐད་ཆ་དྲིས་ཡིན་ད། ནི་ཁྱོད་ཚོ་འདི་ལབ་དགོས་རེད་ད། ནི་དང་པོ་བསྟན་འཛིན་དཔལ་ཡོན་ཡིན་ད། བསྟན་འཛིན་དཔལ་ཡོན། བསྟན་འཛིན་དཔལ་ཡོན། ཨ་ནི་འཕྲིན་ལས་ཡིན་ད། འཕྲིན་ལས་དོན་ལྡན། འཕྲིན་ལས་དོན་ལྡན། ཤ་མོ་ལབ་ན་ག་རེ་རེད། ཤ་མོ། ཤ་མོ། དེ་mushroom ལབ་ར། ཤ་མོ། ནི་ཤ་མོ་གི་བྲོ་བ་ག་རེ་ཡོད་རེད། མངར་མོ། སྐྱུར་མོ། ཁ་ཏིག་ཚ་ཁུ་ག་རེ་རེད། ཆུ་ཚོད་ག་རེ། 15དང་སྐར་མ་10། ག་རེ་ཡོད་ན་ཡག་པོ་མ་བཟོ་གི་མི་འདུག་སྐད་ཡག་པོ་གོ་མི་འདུག་ངའི་སྐད་ཡག་པོ་གོ་དེ། གོ་གི་འདུག་མི་ཚང་ཚང་ང་ གོ་གི་འདུག་ག་རེ།